བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་4་པའི་ཚེས་4། ཕྱི་ལོ་2025་ཕྱི་ཟླ་5་པའི་ཚེས་30། ཟླ་མཇུག་གི་རེས་གཟའ་པ་སངས་མཐའ་མ་དེར་འཆར་ཅན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Pod་གི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུས་པ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་ནང་ལ་ཡ། ཨ་ནི་གླེང་མོལ་གནང་མཁན་གྱི་སྐུ་མགྲོན་གཙོ་བོ་དེ་ཨ་ནི་ནིའུ་ཡོག་ས་གནས་ཀྱི་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། ད་ལྟ་ཨ་ཕའི་མཛའ་འབྲེལ་ཚོགས་པ་གི་ཚོགས་གཞོན། དེ་བཞིན་ཨ་ནི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཆགས་བསྡད་རེད། ད་ཁོ་རང་སྐོར་ལ་ཡང་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། ད་ལོ་ངོ་མང་པོའི་རིང་ལ་ཡ་ཨ་ནི་ཕྱག་ལས་མང་པོ་གནང་མྱོང་བའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ད་ད་ལྟ་ང་ཚོའི་གསར་ཁང་གི་འབྲེལ་བ་དང་བསྟུན་བྱས་འཐབ་རྩོད་ཀྱི་བརྒྱུད་ལམ་ནང་ལ་ཡ་ཧང་སང་ཡ་གི་ད་བློས་བཏང་དང་ཉམས་མྱོང་འགན་འཁུར་མང་པོ་གནང་མྱོང་མཁན་གྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་ཨ་ནི་ཁོ་རང་གི་མཚན་ལ་ཡ་རྒྱལ་གཅེས་པ་ངག་དབང་། བོད་རང་བཙན་འཐབ་རྩོད་པ་ངག་དབང་བཀྲ་ཤིས་ལགས་རེད། བྱས་ཙང་ངག་དབང་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་དེ་བཅར་འདྲི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས། ཨ་ནི་དང་པོ་དེ་ཁྱེད་ཀྱིས་ཨ་ནི་ངོས་ནས་འཚམས་འདྲི་དང་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ཐོག་མ་དེ་ལ་ད་ལྟ་Tibet Struggle Pod་གི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དང་། ད་ནང་བཞིན་གྱི་ད་ལྟ་བརྒྱུད་ལམ་འདི་ཨ་ནི་གོ་སྒྲིག་གནང་མཁན་ཨ་ནི་དབང་འདུས་ལགས་ལ་རང་བཙན་དང་རྒྱལ་ཁབ་ཀྱི་སྐོར་ལ་ཨ་ནི་དེ་འདྲའི་གི་གཏམ་གླེང་བྱེད་ས་ཀྱི་བརྒྱུད་ལམ་ཅིག་བསྐྲུན་ཐུབ་པ་དེ་ལ་ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ང་རང་གི་ད་ལོ་རྒྱུས་ལབ་ན་ད་ལྟ་སྤྱིར་བཏང་དབང་འདུས་ལགས་གསུངས་ཚར་སོང་། སྤྱིར་བཏང་ང་རང་མིང་ལ་ངག་དབང་བཀྲ་ཤིས་བྱས། ཨ་ནི་ད་ལྟ་ས་གནས་ནིའུ་ཡོག་ལ་བསྡད་པ་དང་། ཨ་ནི་ད་ལྟ་འདིའི་ནང་ལོགས་ལ་ད་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ལས་ཁུར། ས་གནས་ཀྱི་གཞོན་ལྷན་ཚོགས་རེད། ད་ནང་བཞིན་ཨ་བོད་མཛའ་འབྲེལ་ཚོགས་པ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། ད་ནང་བཞིན་གྱི་ག་རེ་ཟ། རྒྱལ་སྤྱིའི་བོད་ཀྱི་དྲ་བ། ཨ་ནི་ད་ཡང་སྤྱི་ཚོགས་ཀྱི་ཐོག་ནས་ཨ་ནི་སོ་སོའི་ཁྱབ་ཁོངས་དང་འབྲེལ་བ་ཡོད་པའི་གི་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོའི་འགན་འདུག་སེ་བྱས་ནས་འཁྱེར་བསྡད་ཀྱི་ཡོད་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ང་ཚོ་ལས་རིམ་དེ་ཐད་ཀར་འགོ་འཛུགས་ཞུ་ཆོག་པ་བྱེད། ད་དྲི་བ་དང་པོ་དེ་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ནང་ལ་ཡ་གླེང་མོལ་ནང་དུ་ག་དུས་ཡིན་ན། དྲི་བ་དང་པོ་དེ་ད་ང་ཚོ་འཐབ་རྩོད་དང་འབྲེལ་བའི་ཐོག་ནས་ད་ལྟའི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ཨ་ནི་ག་འདྲ་ཅིག་ལ་སླེབས་བསྡད་ཡོད་ངོས་འཛིན་གནང་གི་ཡོད་ཞུ་ཡ་དེ་ཡིན། ད་ང་རང་གི་ཅིག་ག་ལབ་དགོས་རེད། ད་ལྟ་བར་དུ་ཨ་ནི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་མྱོང་ཚོར་ད་ག་ནང་བཞིན་གྱི་འདུག་ལྟ་ཡོང་དུས་ད་ལྟའི་གི་འཐབ་རྩོད་ཀྱི་གནས་སྟངས་འདི་ཏོག་ཙམ་ཉེན་ཁ་ནང་སླེབས་བསྡད་ཡོད་ཅིག། ཉེན་ཁ་ཡང་ཉེན་ཁ་ག་ལ་གང་འཚམ་གྱི་ཉེན་ཁ་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་དེ་ཡང་ད་འཐབ་རྩོད་ལ་ཨ་ནི་ག་ལབ་དགོས་རེད། གདོང་ལེན་བྱེད་དགོས་ཡ་དེ་འདྲའི་མང་པོ་ཞིག་ཡོད་རེད། ཕྱི་དགྲ་དང་ནང་དགྲ་གཉིས་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་ལྟའི་གི་ཆ་ལ་ཨ་ནི་ད་ང་རང་ཚོ་གི་དགྲ་བོ་གཙོ་བོ་དེ་ཨ་ནི་རྒྱ་ནག་དམར་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་དགྲ་བོ་ཨ་ནི་སོ་སོའི་གི་གཉེན་གྱི་ཁོག་པའི་ནང་ལོགས་ལ་འཛུལ་བྱས་ནས་ཨ་ནི་ག་ལབ་དགོས་རེད། ད་འཐབ་འཛིང་དང་མ་སོང་གནོད་སྐྱེལ་ཡ་གི་ཨ་ནི་ལམ་ཁ་དེ་འདྲའི་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་དགྲ་བོ་རྒྱ་དམར་དེ་ཨ་ནི་ཕྱི་ནས་རྒྱང་ནས་ཨ་ནི་ང་རང་ཚོ་བོད་ལ་བསྡད་ཀྱི་ཡོད་རེད་དེ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ཁུལ་ལ་ཡང་སླེབས་བྱས་ནས་ཨ་ནི་ང་ཚོའི་གི་འཐབ་རྩོད་ལ་གཏོར་བཤིག་བཏང་ཡ་དང་། ཨ་ནི་འཐབ་རྩོད་ལ་ ནུས་པ་ཆུང་དུ་བཏང་ཡ་དང་དེ་འདྲའི་གི་ཨ་ནི་ཐབས་ལམ་མང་པོ་ཅིག་བྱེད་འདོད་ཡོད་པའི་གི་ཨ་ནི་རྣམ་པ་ཅིག་དང་ཚོར་བ་ཅིག་འདུག་སླེབས་ཡོང་གི་འདུག་དམིགས་བསལ་གྱི་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་དྲ་རྒྱའི་གི་སྤྱི་ཚོགས་དེ་ཨ་ནི་འཁྲུག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་སང་ལ་ང་རང་ཚོ་འཛམ་བུ་གླིང་ཁོ་རང་ད་དབྱིན་སྐད་ཐོག་ལ་ཞུ་བས་ན་Digital World་ལབ་ཀྱི་ཡོད་རེད། ཨ་ནི་ད་འཕྲུལ་ཆས་ཀྱི་ཨ་ནི་འཛམ་གླིང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་གནོད་སྐྱེལ་བ་ཡིན་པ་ཡིན་ན་གནོད་སྐྱེལ་ཡ་ལ་ལས་སླ་པོ་དང་མྱུར་པོ་དང་ད་ག་ནང་བཞིན་གྱི་ནུས་པ་ཆེན་པོ་ཐོན་ཐུབ་ཡ་ཅིག་དང་། ཨ་ནི་ཡང་ཕན་ཐོགས་པ་ཡིན་ན་ཡང་ཕན་ཐོགས་ཡ་ལ་གཅིག་པ་གཅིག་རྐྱང་གི་ཨ་ནི་ནུས་པ་ཡོད་པ་དང་མྱུར་པོ་དང་ཨ་ནི་སྟབས་བདེ་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི། དེ་རིང་སང་ལ་ཨ་ནི་དགྲ་བོ་རྒྱ་དམར་གྱི་འཕྲུལ་ཆས་ཀྱི་ཨ་ནི་རིགས་དེ་གྱད་དེ་བཀོལ་སྤྱོད་བྱས་བྱས་ནས་བེད་སྤྱོད་བྱས་བྱས་ནས་ཨ་ནི་སོ་སོ་དང་མ་དགའ་བ་སོ་སོ་དང་མ་མཐུན་པ་སོ་སོའི་དགྲ་བོ་ལ་ཨ་ནི་ཐབས་ཇུས་སྣ་ཚོགས་ཀྱི་ཐོག་ནས་ཨ་ནི་བེད་སྤྱོད་བྱས་བསྡད་པ་དེ་ད་ཡོངས་གྲགས་ཆགས་བསྡད་ཀྱི་རེད། དམིགས་བསལ་གྱི་ཨ་ནི་དགྲ་བོ་རྒྱ་དམར་གྱི་ད་དགྲ་བོ་གཅིག་ད་ལྟ་ང་རང་ཚོ་གི་ཨ་ནི་རྒྱལ་ཁབ་གཉིས་པ་ཨ་མི་རི་ཀའི་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་སོང་ཙང་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་དགྲ་བོ་རྒྱ་དམར་གྱི་ད་འཕྲུལ་ཆས་ཀྱི་བརྒྱུད་ལམ་ག་བ་ག་ས་ལ་ཨ་ནི་ཅིག་ད་དྲ་འབུ་ལབ་ཀྱི་རེད་བ། དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་གནོད་མང་པོ་ཤུགས་ཆེ་སྐྱེལ་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ཁོ་རང་ལ་སྐྱེལ་གྱི་ཡོད་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ། དེ་ལྟ་བུ་གི་ཨ་ནི་སྐྱེ་དགོས་ཡ་གི་མཐོང་གི་ཡོད་མ་རེད། ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་འཛུལ་བྱས་ནས་ཨ་ནི་གདོང་པ་དེ་བོད་པ་ཅིག་ཁྱེར་བཅུག་ཨ་ནི་ནང་ལོགས་ཀྱི་བསམ་བློ་ཆ་ཚང་ཁོ་ཚོས་གི་ཉོས་བྱས་ནས་ཨ་ནི་ང་ཚོའི་གི་འཐབ་རྩོད་ལ་ད་ནུས་པ་ཆུང་བ་ག་འདྲ་བཏང་དགོས་འདུག་གཏོར་བཤིག་ག་འདྲ་བཏང་དགོས་འདུག་འཐབ་རྩོད་བྱེད་མཁན་དེ་ཚོའི་ཨ་ནི་ནུས་པ་མེད་པ་བཟོ་ཡ་གི་ཆེད་དུ་ག་འདྲ་གཏོར་དགོས་ཀྱི་འདུག་དེ་འདྲས་ཀྱི་ཨ་ནི་ཐབས་ལམ་སྣ་ཚོགས་ཤིག་སླེབས་ཡོང་དུས་སྒང་ལ་ཨ་ན། ད་ང་ཚོའི་གི་འཐབ་རྩོད་དེ་ཉེན་ཁ་ཆེན་པོ་གཅིག་དང་ཉེན་ཁ་ཕྱི་ནས་ཉེན་ཁ་གཅིག་དང་ནང་ནས་ཉེན་ཁ་གཅིག་གཉིས་ཡོད་པའི་ནང་ནས་ཨ་ནི་ནང་ནས་ཉེན་ཁ་དེ་ཨ་ནི་ཆེན་པོ་ཞིག་ཆགས་ཡོང་དུས་སྒང་ལ་དེ་ལ་ང་ཚོ་ཚང་མས་གི་ཨ་ནི་དོགས་ཟོན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་བདེན་པ་རེད། ལགས་ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་ངས་དྲི་བ་གཉིས་པ་དེ་ད་འདི་འདྲའི་གི་གནས་བབ་དེ་ལ་ཡ་ད་ང་ཚོའི་བཙན་བྱོལ་བོད་གཞུང་གི་ངོས་ནས་ཨ་ནི་བོད་མིའི་མདུན་ལམ་གྱི་ཆེད་དུ་ཡང་འཐབ་རྩོད་སྒང་ལ་འགན་ག་འདྲ་འདྲ་བོ་ཅིག་ད་བཞེས་དགོས་ས་རེད་བསམ་གི་ད་ལྟའི་དུས་བབ་དེར་བལྟས་པ་ཡིན་ན། ད་འདིའི་སྒང་ལ་ང་རང་གི་བསམ་བློ་ལ་ཡང་ཡང་ག་རེ་འཁོར་གྱི་འདུག་ཟེར་བས་ན་དམིགས་བསལ་གྱི་ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཨ་ནི་བདེ་སྲུང་འདི་ད་བདེ་སྲུང་ལབ་ཡ་འདི་གི་ད་ཅིག་འགན་གཙོ་བོ་འདི་ག་རེ་རེད་ལབ་ན། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཉེན་ཁ་ཡོད་པ་ཡིན་ན་རེད། ད་ཉེན་ཁ་དེ་གྱད་དེ་ཨ་ནི་ག་འདྲས་བྱས་བྱས་ནས་མེད་པ་བཟོ་དགོས་ཀྱི་འདུག་ཉེན་ཁ་དེ་ཚོ་ཡོང་ས་གི་ཨ་ནི་རྒྱུ་དང་རྐྱེན་དེ་གྱད་ག་བ་ནས་རེད་ཤག་དེ་ཚོ་ཨ་ནི་ཉམས་ཞིབ་བྱས་བྱས་ནས་དེ་ཚོ་མེད་པ་བཟོ་ཡ་ལ་ཨ་ནི་སོ་སོས་བྱེད་ཐུབ་ཀྱི་ཡོད་ན་སོ་སོས་བྱེད་ཡ། བྱེད་ཐུབ་ཀྱི་མི་འདུག་ན་ཨ་ནི་ང་ཚོ་ད་ད་ལྟ་རྒྱ་གར་གྱི་གནས་ཚང་རྒྱ་གར་གྱིས་ང་རང་ཚོ་ལ་མཐུན་རྐྱེན་མང་པོ་ཞིག་ཨ་ནི་མཁོ་སྒྲུབ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱ་གར་གཞུང་གིས་ད་ལྟ་གསང་བའི་ལས་ཁུངས་དང་འབྲེལ་བ་ཞིག་བྱས་ནས་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགྲ་བོ་རྒྱ་མི་གི་ལག་པ་སླེབས་བསྡད་ཀྱི་འདུག་བསམ་པའི་གི་ད་ཚོར་བ་ཞིག་སླེབས་ཀྱི་ཡོད་ན་དེའི་སྒང་ལ་ངེས་པར་དུ་ཞིབ་འཇུག་བྱེད་དགོས་ཡ་དང་དེའི་སྒང་ལ་ཨ་ནི་ངེས་པར་དུ་གདོང་ལེན་བྱེད་དགོས་ཡ། ད་ནང་བཞིན་གྱི་དམིགས་བསལ་གྱི་ཅིག་དེ་རིང་སང་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ག་ལབ་དགོས་རེད། དཔེ་མཚོན་དུ་མ་སོང་ཁ་ཤས་ཅིག་ཞུས་པ་ཡིན་ན། བོད་པའི་གི་ཨ་ནི་རྒྱལ་རབས་དང་ལོ་རྒྱུས་ལ་འཁྱོག་བཤད་བྱེད་མཁན་དཔེ་མི་སྲིད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེའི་འཁྱོག་བཤད་བྱེད་ཡ་དེ་གི་རྒྱུ་མཚན་ག་རེ་རེད་ལབ་ན་དེ་གཙོ་བོ་གཅིག་རྒྱ་མི་གི་ཁོ་རང་གི་སྲིད་ཇུས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་མི་གི་1980འི་ནང་ནས་བྱས་ནས་ད་ལྟ་བར་དུ་ལ་རྒྱབ་ཤ་དཀར་པོ་ལབ་ཡ་ཞིག་དེབ་ཅིག་བཏོན་བསྡད་ཀྱི་ཡོད་རེད། ད་དེ་རྒྱབ་ཤ་དཀར་པོ་དེ་ནང་ལ། ག་འདྲ་ཞིག་བྲིས་ཡོད་རེད་ལབ་ན། འཁྱོག་བཤད་རྐྱང་རྐྱང་། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཡིན་པ་དང་། ཨ་ནི་རྒྱ་ནག་མེད་པ་ཡིན་ན་ཨ་ནི་བོད་དེ་དཔེ་ཞེ་པོ་གཅིག་གི་ད་Barbaric་ལབ་ཀྱི་རེད་བ། དབྱིན་སྐད་ཐོག་ལ། བོད་སྐད་ཐོག་ལ་ཞུས་པ་ཡིན་ན་ད་ཇག་ཚོགས་དང་ཨ་ནི་གཅིག་ཁྱོན་ནས་རང་གི་ཨ་ནི་ག་ལབ་དགོས་རེད། ད་མིའི་གི་རྣམ་དཔྱོད་མེད་མཁན་གྱི་དེ་འདྲ་གཅིག་ཨ་ནི་ཡིན་པ། ད་འདི་ཨ་ནི་གཅིག་ད། ང་རང་ཚོའི་གི་རྒྱལ་ཁབ་གཞན་པ་དང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མཐུན་པ་མི་རིགས་གཞན་པ་དང་མཐུན་པ་ཨ་ནི་Civilized་ཨིན་ཇི་ནང་ལ་དེ་འདྲས་བཟོ་ཡ་ལ་ཨ་ནི་ཁོང་ཚོ་ཡོང་བྱས་ནས་ད་ཞེ་པོ་ཅིག་བྱས་ཡོད་པ་དེ་འདྲས་ཀྱི་ཨ་ནི་ཅིག་ལོ་རྒྱུས་རྫུན་མ་འཁྱོག་བཤད་མང་པོ་བྱས་བསྡད་ཀྱི་ཡོད་རེད། ད་འདི་རྒྱ་མི་གིས་བྱས་དེ་ལ་ཧང་སང་ཡ་གང་ཡོད་མ་རེད། ཁོང་ཚོ་རྐང་བཙུགས་ནས་ཁོང་ཚོའི་གི་དམིགས་ཡུལ་དེ་འདི་རེད། འཛམ་བུ་གླིང་ལ་རྫུན་བཤད་དེ་ཁོང་ཚོའི་གི་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ལ་རྫུན་མ་བཤད་བྱས་ནས་ཨ་ནི་ཁོང་ཚོའི་གི་བོད་འདི་བཙན་བཟུང་བྱེད་ཡ་ལ་ཨ་ནི་འཆར་གཞི་རབ་དང་རིམ་པ་བསྒྲིགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་གིས་གདོང་ལེན་བྱས་པ་ཡིན་ན་ཡང་ཁོ་ ལས་སླ་པོ་ཅིག་དང་ངོ་སོ་བདེ་པོ་ཅིག་དང་དེའི་ཐོག་ལ་ཨ་ནི་ང་རང་ཚོ་གི་བོད་མི་མང་ཡང་མགོ་འཁོར་གྱི་རེད་བསམ་པའི་གི་ཨ་ནི་སོ་སོ་ཡིན་པ་ཡིན་ན་དོགས་པ་དང་རྣམ་རྟོག་སྐྱེ་གི་ཞིག་མེད། ཡིན་པ་ཡིན་ན་ཡང་བོད་པའི་གདོང་པ་ཁྱེར་བྱས་བོད་སྐད་རྒྱབ་བྱས་ནས་ཨ་ནི་སོ་སོའི་རྒྱལ་རབས་དང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་ཡིན་ན། ད་བོད་པ་མང་པོ་ཅིག་དེ་དཀྱིལ་མ་ལ་ཨ་ནི་མགོ་རྨོངས་བྱས་ནས་ད་དངོས་གནས་འདི་འདྲ་བྱེད་ས་རེད། དེ་བྱས་ན་རེད། ད་དེ་ང་ཚོ་འདི་འདྲ་བྱས་ནས་དྲག་ས་རེད། རྒྱ་མིའི་འོག་ལ་བསྡད་ནས་ཡག་ས་རེད། ཨ་ནི་འདི་འདྲ་བྱས་བྱས་ནས་ད་མི་མང་དཀྱུས་མ་དེ་གས་དེ་ནམ་རྒྱུན་དུ་སོ་སོའི་འཚོ་བའི་གི་མཁོ་སྒྲུབ་ལ་ཡར་མར་འགྲོ་བསྡད་དུས་སྒང་ལ་ཞེ་པོ་ཅིག་གི་དོ་སྣང་བྱེད་ཀྱི་ཡོད་མ་རེད། མེད་དུས་སྒང་ལ་ཨ་ནི་མི་གཅིག་གིས་དེ་འདྲའི་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། དེ་ཨ་ནི་འཁྱོག་བཤད་དེ་ཨ་ནི་དངོས་གནས་ཁོ་རང་རེད་བསམ་བྱས་ནས་དེ་ལ་ཡིད་ཆེས་དང་དེ་ལ་ཨ་ནི་ཅིག་གི་བློ་ཁེལ་འདྲ་བོ་ཞིག་བྱས་བྱས་ནས་ཨ་ནི་སོ་སོའི་བསམ་བློའི་ནང་ལོགས་ལ་འགྱུར་བ་འགྲོ་ཡ་ཅིག་དེའི་འགྱུར་བ་འགྲོ་བ་ཡིན་ན་ཨ་ནི་ང་ཚོའི་འཐབ་རྩོད་ལ་སྐྱོན་ཆེན་པོ་ཞིག་ཤོར་འགྲོ་གི་འདུག་དེ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཡོད་རེད་ལབ་ན། ཁ་ཤས་ཀྱིས་ཨ་ནི་བོད་པའི་གི་གཞོན་སྐྱེས་དེ་གས་དེ་ལ་ཨ་ནི་སེམས་ཤུགས་བཅག་བྱས་ནས་ཨ་ནི་རང་བཙན་རྩོད་ཀྱི་ཡོད་མ་རེད་ད། རང་བཙན་རྩོད་ན་ཁྱེད་རང་ཚོ་གི་མདུན་ལམ་བརླག་འགྲོ་གི་རེད། ཨ་ནི་དཔེར་ན་ཆ་བཞག་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ནང་ལ་འཛུལ་ཡ་ཡོད་མ་རེད་ད། དེ་ལ་འཛུལ་བ་ཡིན་ན་ཁྱེད་ཚོ་མདུན་ལམ་བརླག་འགྲོ་གི་རེད། ཨ་ནི་དེ་འདྲའི་གི་རིགས་ཀྱི་ཨ་ནི་སློབ་གསོ་འདྲ་བོ་དེ་འདྲའི་རྒྱབ་ཡ་དང་ཕ་མ་ལ་དེ་འདྲའི་སྐུལ་མ་རྒྱག་ཡ། ཨ་ནི་ད་ནང་བཞིན་གྱི་ཅིག་བོད་པའི་གི་ད་ད་རིང་སང་ལ་ཨ་ནི་བོད་ཕྲུག་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་འཐབ་རྩོད་ལ་དེ་ཙམ་གྱི་དབྱིངས་མེད་པ་ཡིན་པ་ཡིན་ན་ཡང་། བོད་པའི་གི་རིག་གཞུང་དང་གཞས་དང་དེ་ཚོ་ལ་ཡང་དབྱིངས་ག་ལ་གང་འཚམ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡང་རེད་ད། ཨ་ནི་ག་འདྲས་སླེབས་ཀྱི་ཡོད་ལབ་ན་ད་སྔོན་མ་དང་པོ་ལྷག་དཀར་ནས་འགོ་བཙུགས་བྱས་ནས་ཨ་ནི་ག་ལེ་ག་ལེ་ལ་བོད་ཕྱི་ནང་གཉིས་ཆ་ལ་ཨ་ནི་སྒོར་གཞས་དེ་ཁྱབ་ཆེན་པོ་ཅིག་ཆགས་ཡོང་དུས་སྒང་ལ་བོད་ནང་ལ་ཡིན་པ་ཡིན་ན་ཡང་སྔོན་མ་དེ་ཚོ་མེད་པའི་སྐབས་ལ་ཁོ་ཚོ་ཆུང་ཆུང་འདི་གས་དེ་ཆ་ཚང་ཅིག་ཨ་ནི་རྒྱ་མི་ལ་དབྱིངས་འཕར། རྒྱ་མི་གཞས་བཏང་ཡ་དང་རྒྱ་མི་གཞས་འཁྲབ་ཡ་འདྲ་བོ་དང་རྒྱ་མི་གི་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་དེ་ཨ་ནི་ཅིག་ཡར་ཐོན་འདྲ་བོ་ཅིག་གི་བསམ་བློ་ཅིག་བཏང་བྱས་ནས་ཨ་ནི་དེ་ལ་ཨ་ནི་ཅིག་འགྲེང་འགྲོ་ཡ་དང་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་ཡང་དབྱིན་ཇིའི་གཞས་རྒྱ་གར་གཞས་ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་གྱི་གཞས་ཨ་ནི་ཀོ་རི་ཡ་དེ་འདྲའི་མ་ཤེས་པའི་བོད་གཞས་ལ་ཁྱོན་ནས་རང་ཨ་ནི་ཅིག་ག་ལབ་རེད། བོད་གཞས་བཏང་པ་ཙམ་གྱིས་ཁ་ཤས་ཀྱིས་སོ་སོ་སོ་སྤམ་ཁྱེར་བ་ཡིན། འདྲ་བོ་ཞིག་ད་དུས་ཆེན་འདྲ་བོ་ལོ་གསར་འདྲ་བོ་ལ་རྐང་བཙུགས་ནས་ཨུ་ཚུགས་བརྒྱབ་བྱས་ནས་ཨ་ནི་གཞས་འཁྲབ་མཁན་ཁ་ཤས་ཀྱིས་ཚུར་སྐད་བཏང་བྱས་ནས་ཨ་ནི་ཁྱོད་གཞས་འཁྲབ་དགོས་རེད་ད་ཁྱོད་གཅིག་བྱེད་དགོས་རེད་ད་ལབ་ནས་ཅིག་རྔན་པ་འདྲ་སྤྲད་དེ་འདྲ་བྱས་བྱས་ནས་ཨ་ནི་གཞི་ནས་ད་བོད་གཞས་ཀྱི་རྐང་གཉིས་གསུམ་དེ་ཡང་རེད་ད། ཨ་ནི་དེའི་ནང་ནས་མི་ལྔ་དྲུག་མ་གཞི་འཁྲབ་ཡས་སྐད་ཡོད་མ་རེད་བ། ད་དེ་ནས་སྒོར་གཞས་དར་ཡོང་དུས་སྒང་ལ་ད་དེ་རིང་སང་འདྲ་བོ་ཞིག་ཡིན་པས་ན། ཨ་ནི་བོད་གཞས་འདི་ཚང་མས་ཀྱི་ཨ་ནི་ག་བ་ལ་འཁྲབ་ལབ་ན་འཁྲབ་ཆོག་ཆོག་དང་བཏང་ཆོག་ཆོག་དང་ཨ་ནི་འདི་ལ་རྒྱུ་མཚན་བརྟེན་བྱས་ནས་བོད་ཆས་གོན་ཡ། ཨ་ནི་བོད་གོས་གོན་ཡ། ཨ་ནི་ད་ནང་བཞིན་གྱི་ད་གཞས་འདི་གི་དེ་འཁྲབ་ནི་ག་རུ་བྱས་ནས་དབྱིངས་སླེབས་དུས་ཚིག་ཡང་ཨ་ནི་དོ་སྣང་བྱས་བྱས་ནས་ཚིག་འདི་གི་དེ་ཚང་མ་བོད་ཀྱི་བོད་སྐད་ཙམ་མ་གཏོགས་པའི་དམིགས་བསལ་གྱི་སྙན་ངག་དང་འབྲེལ་ཏེ་ཀྱོག་འདི་ཡང་རེད་ད། སོ་སོའི་བླ་མ་ལུང་པ་དེ་འདྲས་ལ་ཨ་ནི་བསྟོད་པ་ཨ་ནི་ཡོད་དུས་སྒང་ལ་ཨ་ནི་རང་བཞིན་གྱིས་བོད་པ་དང་ཐག་ཉེ་རུ་འགྲོ་ཡ། བོད་པའི་མི་རིགས་ལ་ཨ་ནི་ཞེན་སླེབས་ཡ། ཞེན་ཁོག་སླེབས་ཡ། ཨ་ནི་སོ་སོ་སོ་ལ་རྒྱ་སླེབས་ཡ། སོ་སོ་སོ་སྤོབས་པ་སླེབས་ཡ། དེ་འདྲས་ཅིག་ཡོང་དེ་དུས་སྐབས་ལ་ཡང་ཁ་ཤས་ཅིག་གིས་འདི་འགྲིག་མི་འདུག་ལག་པ་མཐོ་དྲགས་ཤག་ལབ་ཡ་འདྲ་བོ་དང་ཨ་ནི་རྒྱ་མི་གི་གཡུག་སྟངས་རེད་ལབ་ཡ་འདྲ་བོ་དེ་འདྲས་བྱས་བྱས་ནས་ཡང་དེ་ཡང་ཕར་སེམས་ཤུགས་བཅག་ཡ། དེ་ཚོ་ཚང་མ་རེད་ད། ཡོང་ས་དེ་ག་བ་ནས་ཡོང་གི་ཡོད་ན་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ན་བསམ་བསམ་གི་ཨ་ནི་དོགས་པ་མགོ་ནས་མགོ་ནས་མགོ་ནས་སྐྱེ་ཡོང་ཡ་ཆགས་ཀྱི་འདུག་དེ་ཚོ་ཚང་མ་ག་རེ་ལབ་ན་འཐབ་རྩོད་ལ་ཨ་ནི་ཅིག་ག་ལབ་རེད། ངོ་སོ་བདེ་པོ་མ་ཡིན་པའི་ཐོག་ནས་ཨ་ནི་སིམ་འཛུལ་བྱས་བྱས་ནས་ཨ་ནི་ཁུ་སིམ་སིམ་འཛུལ་ནས་ཨ་ནི་འཐབ་རྩོད་ཀྱི་ནུས་པ་བཅག་ཡག་གི་དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་དེ་འདྲའི་གི་སྐབས་ལ་འོ་དེ་ཚོ་ཉེན་ཁ་དེ་གི་དེ་ཨ་ནི་དངོས་གནས་ཁོ་རང་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལ་གནས་སྟངས་དེ་ཞིག་ཉེན་ཁ་ཅན་གྱི་གནས་སྟངས་ཅིག་རེད་བསམ་བསམ་འདུག་ལགས་སོ། ཡིན་ན་ད་ལྟ་ངེད་ཀྱི་དྲི་བ་དེ་ད་ལྟ་གོང་གི་དྲི་བ་དེ་གཙོ་བོ་དེ་ད་བོད་གཞུང་གི་བཙན་བྱོལ་བོད་གཞུང་གི་ངོས་ནས་ད་འཐབ་རྩོད་སྒང་ལ་དམིགས་བསལ་གྱི་འགན་འདྲ་བོ་ཅིག་ག་འདྲ་ཅིག་འཁྱེར་ན་འཁྱེར་དགོས་ས་རེད་ཞུ་ཡ་དེ་ཡིན། ལགས་སོ། ད་འདི་དམིགས་བསལ་གྱི་འགན་ང་ཚོ་ 1959ལོ་ལ་བོད་རང་བཙན་ཤོར་བྱས་ནས་ཨ་ནི་རྒྱ་གར་ལ་སླེབས་ནས་ཐོག་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་གྲ་སྒྲིག་དུ་མ་སོང་གནང་ཡ་དེ། བོད་གཞུང་འགོ་བཙུགས། ད་ག་ནང་བཞིན་གྱི་ཆིངས་ཡིག་དོན་ཚན་17འདི་རྩིས་མེད་ལ་བཏང་། དེ་ནས་བོད་ཀྱི་སློབ་གྲྭ་ལོགས་སུ་བཙུགས། བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་པ་ཡིན་ན། བོད་རྒྱལ་ཁབ་སླར་གསོ་བྱེད་ཡ། བོད་རང་བཙན་ལ་འཐབ་རྩོད་བྱེད་ཡ། འདི་ཨ་ནི་ཐོག་མའི་གི་ཨ་ནི་འཆར་གཞི་དང་ཐོག་མའི་གི་དགོངས་པ་དེ་འདུག་བཤད་གནང་རོགས། དེ་ཡིན་དུས་ག་ལ་ང་ཚོ་ ག་རེ་འདྲ་བོ་ཡིན་པ་ཡིན་ན་འདི་སླེབས་ནས་ཨ་ནི་མི་ཚེ་སྐྱེལ་བྱས་ནས་མི་རབས་ནས་མི་རབས་ལ་ཨ་ནི་བསྡད་བཞག་ཡག་གི་ཨ་ནི་ག་ལབ་དགོས་རེད་ད། འཆར་གཞི་དེ་བཏིང་མེད་དུས་སྒང་ལ་ཨ་ནི་ད་གཙོ་བོ་དེ་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་དམིགས་བསལ་གྱི་འགན། རང་བཙན་འཐབ་རྩོད་རྒྱལ་ཁབ་སླར་གསོ་གི་འཐབ་རྩོད་དེ་དཔེ་མི་སྲིད་ཀྱི་འགན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙང་ལ་ཨ་ནི་སློབ་གྲྭའི་ནང་ལོགས་ལ་རྒྱལ་རབས་བསླབ་ཡ་དེ་ཡང་རེད། ད་ཨ་ནི་ཅིག་སྔོན་མ་སྔོན་མ་གི་རྒྱལ་རབས་དང་ཆོས་འབྱུང་ཙམ་མ་ཡིན་པ་བྱས་ནས་ཨ་ནི་ད་རིང་སང་དང་1959་གི་གོང་དེ་ནས་བྱས་ནས་ཨ་ནི་ཅིག་རང་བཙན་ཤོར་བའི་བར་དུ་དེ་ལ་གནས་སྟངས་ག་རེ་ཆགས་ཡོད་མེད་དེའི་གི་ཨ་ནི་ད་དབྱིན་ཇིའི་ཐོག་ནས་contemporary history་ལབ་ཀྱི་ཡོད་རེད་བ། འདི་རྒྱལ་རབས་དེ་དཔེ་ཁོ་རང་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་རྒྱལ་ཞེན། ད་གཞོན་སྐྱེས་དེ་གས་དེ་ལ་རྒྱལ་ཞེན་བླུག་ཡ། གཞོན་སྐྱེས་དེ་གས་དེ་ཅིག་སོ་སོའི་མི་རིགས་གལ་ཆེན་པོ་ཡིན་པ། སོ་སོ་གི་ཨ་ནི་རྒྱལ་ཁབ་གལ་ཆེན་པོ་ཡིན་པ། གོང་ས་མཆོག་གི་བཀའ་སློབ་ཁ་ཤས་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ཁྱེད་རང་ཚོ་སློབ་གྲྭ་ལ་ད་དམིགས་བསལ་གྱི་ཁོང་གི་སློབ་གྲྭ་ཁག་དེ་ཚོ་ལ་བཀའ་སློབ་གནང་དུས་སྒང་ལ་ཨ་ནི་མི་ལ་རས་པ་གིས་ཨ་ནི་མཐུ་སྦྱང་ག་ལ་འགྲོ་བ་དེ་ཨ་ནི་ག་རེ་ཟ་མཐུ་སྦྱང་མཁན་གཞན་པ་ཚོ་དང་འདྲ་གི་མ་རེད། ད་དེ་གཅིག་པ་གཅིག་རྐྱང་ཅིག་མི་ལ་རས་པ་གི་ཨ་མ་གིས་ག་རེ་བསླབ་བྱ་རྒྱག་ཡོད་རེད་ན། ཁྱེད་རང་མཐུ་སྦྱང་ག་འགྲོ་ཡ་དེ་ཨ་ནི་ཅིག་མཐུ་སྦྱང་བྱས་ནས་ཕ་གི་དེ་བ་ལ་རྩལ་སྟོན་ཡ་འདྲ་བོ་དང་ཨ་ནི་ཅིག་དེ་འདྲའི་གི་མ་རེད། ཨ་ནི་སོ་སོ་གི་ད་ཨ་ནེ་གི་སྡུག་པོ་བཏང་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ཚོ་ཨ་ནི་ཚུར་དགྲ་ཤ་ལེན་ཡ་ཆེད་དུ་རེད། ལབ་པ་ནང་བཞིན་ཨ་ནི་ང་ཚོ་སློབ་སྦྱོང་བྱེད་ཡ་དེ། ང་རང་སྔོན་མ་སློབ་གྲྭ་ཡིན་པའི་སྐབས་ལ་བཀའ་སློབ་དེ་ཚོ་དེ་ངས་མང་པོ་གོ་མྱོང་ཡོད། བཀའ་སློབ་དེ་གོང་ས་མཆོག་གིས་གནང་བ་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་ཨ་ནི་སློབ་གྲྭའི་དགེ་རྒན་དེ་ཚོ་གིས་ད་ག་རང་གནང་གི་རེད། ད་ག་ནང་བཞིན་གྱི་སློབ་གྲྭའི་དགེ་རྒན་དང་ལས་བྱེད་ཨ་མ་ལགས་ཐབ་ཚང་གི་མ་བྱན་ཡན་ཆད་ཀྱིས་ག་རེ་ལབ་ཀྱི་རེད། ཁྱེད་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ཀྱི་རེད། བྱས་ཙང་དེ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ཡ་གི་ད་ཅིག་བསླབ་བྱ་ཅིག་ཡོད་ར། ཚིག་ཅིག་ཡོད་ར། དེ་ཨ་ནི་ད་ཉེ་ཆར་ལ་མེད་པ་ཆགས་ཤག་བྱས་ཙང་དེའི་འགན་དེ་མགོ་ནས་བཞེས་དགོས་འདུག་བསམ་གྱི་འདུག་ང་ཚོ་སློབ་སྦྱོང་བྱེད་ཡ་དེ་ཡང་ཨ་ནི་སྤུ་གུ་གཞན་པ་རྒྱལ་ཁབ་གཞན་པའི་གི་སྤུ་གུ་གི་སློབ་སྦྱོང་བྱེད་པ་དེ་དང་བོད་པའི་སྤུ་གུ་གི་སློབ་སྦྱོང་བྱེད་ཡ་དེ་གཉིས་ད་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་གི་སྤུ་གུ་དེ་གས་ཁོ་རང་སོ་སོ་སོ་གི་རྒྱལ་ཁབ་ཡོད་མཁན་རྐྱང་རྐྱང་ཡིན་དུས་སྒང་ལ་ཁོ་ཚོ་སློབ་སྦྱོང་ག་རེ་བྱས་ནས་བྱེད་དགོས་ཡོད་ལབ་ན། ཁོ་ཚོ་ལ་ད་མདུན་ལམ་གྱི་ཆེད་དུ་རང་རེད། ད་སོ་སོའི་མི་ཚེ་གི་མདུན་ལམ་ཡག་པོ་ཡོང་ཡ་ཆེད་དུ་རང་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ད་བོད་ཕྲུག་དེ་གས་དེ་ཨ་ནི་སློབ་སྦྱོང་བྱེད་ཡ་དེ་མདུན་ལམ་ཞར་དང་ཞོར་ལ་བྱེད། ཨ་ནི་གཙོ་བོ་དེ་རྒྱལ་ཁབ་སླར་གསོ་བྱེད་ཡ། ག་རེ་ལབ་ན། ང་ཚོའི་གི་གཙོ་བོ་བོད་རྒྱ་ཆེ་མི་མང་ཞིག་ཡོད་རེད་བ། བརྒྱ་ཆ་ལ་འདྲ་བོ་བརྩིས་པ་ཡིན་ན་རེད་དེ། བརྒྱ་ཆ་80་90་དེ་བོད་ནང་ལྷག་བསྡད་ཡོད་རེད་བ། སོ་སོ་ལ་ཡོད་ཀྱོག་གི་རྒྱལ་ཁབ་ཞིག་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་འཛམ་བུ་གླིང་མི་ཚང་མ་ལ་ད་ཐོབ་ཐང་འདྲ་མཉམ་ལབ་ཡ་དེ་ཐོབ་ཐང་ནང་ཐོབ་ཐང་གལ་ཆེ་ཤོས་གཅིག་རྒྱལ་ཁབ་ཀྱི་ཐོབ་ཐང་དེ་རེད་བ། དེ་ཡོད་མ་རེད། ང་ཚོའི་གི་ད་བོད་མི་བརྒྱ་ཆ་བརྩིས་པ་ཡིན་ན་རེད་དེ། བརྒྱ་ཆ་80་90་དེ་དེའི་ཐོབ་ཐང་དེ་ཡོད་མ་རེད་བ། འདིའི་གི་ཆེད་དུ་ཨ་ནི་ང་ཚོ་ཕ་མ་དེ་གའི་ཕྱི་ལོགས་ལ་ཨ་ནི་བཙན་བྱོལ་སླེབས་བྱས་ནས་ད་བུ་ཕྲུག་དེ་གའི་དེ་རེད་དེ། མུ་མཐུད་བྱས་ནས་ཨ་ནི་སློབ་སྦྱོང་དེ་གའི་དེ་བྱས་ནས་མི་ལ་རས་པའི་གི་མཐུ་སྦྱངས་པ་ནང་བཞིན་ང་ཚོའི་གི་ཡང་རེད་ད། སློབ་སྦྱོང་དེ་རྒྱལ་ཁབ་ཀྱི་ཆེད་དུ་སྦྱང་གི་ཡོད། ཨ་ནི་མདུན་ལམ་ཞར་དང་ཞོར་ལ་རེད། དེ་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་ཐུགས་འགན་བཞེས་བྱས་ནས་སློབ་གྲྭ་ཁག་ལ་སློབ་གསོ་དེ་བསྐྱར་གསོ་བྱེད་དགོས་འདུག་ཞེས། སྔོན་མ་ཡིན་ན་དེ་ཡོད་རེད། དེ་ཡིན་པ་ཡིན་ན་ཉེ་ཆར་ཅིག་ནས་ག་རེ་ཆགས་པ་རེད་ལབ་ན། བར་ལམ་ཅིག་ནས་ཨ་ནི་སློབ་གྲྭའི་ནང་ལོགས་ལ་ད་career counselor་ལབ་ཡོད་རེད། སློབ་སྟོན་པ་རེད་ལབ་མཁན་གྱི་དགེ་རྒན་ཅིག་ཆེད་འཛུགས་བྱས་ཡོད་རེད། ད་སྔོན་མ་ང་ཚོ་མ་འོངས་བོད་ཀྱི་སོན་རྩ་རེད་དང་། ཨ་ནི་ཁྱེད་རང་ཚོ་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད། ད་ཁྱེད་རང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྐང་བཙུགས་ནས་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་གཙོ་བོ་དེ་ཨ་ནི་རྒྱལ་ཁབ་སླར་གསོ་གི་ཆེད་དུ་རེད་ད་ལབ་པའི་སྐབས་ལ། ཨ་ནི་career counselor་ལབ་ཡག་གི་ས་མིག་དེ་ཁོ་ན་ཡོད་མ་རེད། ས་མིག་དེ་སླེབས་ནས་བྱས་ནས་དེ་རྗེས་ལ་ག་རེ་ཆགས་རེད། དེ་ནི་ད་ཁྱོད་ཨིན་ཇི་ནི་ཡར་བྱེད་དགོས་རེད། ཁྱོད་ལོ་ཡར་བྱེད་དགོས་རེད། ཁྱོད་ཌོག་ཊར་བྱེད་དགོས་རེད། ཨ་ནི་ཁྱོད་ལ་པེ་ཤག་མང་པོ་རག་གི་རེད། ཁྱོད་ཨ་ནི་ཅིག་སྐྱིད་པོ་ཡོང་གི་རེད། ཁྱོད་ཁེ་རི་ཡར་ཡག་པོ་ཡོང་གི་རེད་ལབ་ཡག་གི་དེ་སྐད་ཆ་སླེབས་པ་རེད། ཡག་པོ་རེད། དེ་སྐད་ཆ་སླེབས་བྱས་ནས་ཡིན་པ་ཡིན་ན་མདུན་ལམ་ལབ་ཡག་དེ་གོ་དགོས་ཀྱི་རེད། དེ་ཡིན་ན་ཡང་གཙོ་བོ་ཨ་ནི་ང་ཚོ་ཐུན་མོང་གི་ཨ་ནི་འགན་དེ་ག་རེ་རེད་ལབ་ན། རྒྱལ་ཁབ་སླར་གསོ་བྱེད་དེ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཐུན་མོང་གི་འགན་དེ་དང་པོ་བཞག་བྱས་ནས། ཨ་ནི་དེའི་རྗེས་ལ་ཨ་ནི་སོ་སོ་སྒེར་གྱི་འགན་དེ་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་གི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་དམིགས་བསལ་ཅིག་འཁྱེར་དགོས་ཡ་དང་། འགན་དམིགས་བསལ་འཁྱེར་མ་ཐུབ་ན་སྔོན་མ་ཡོད་པའི་གི་ཨ་ནི་བསླབ་བྱ་དེ་གི་དེ་ཨ་ནི་སླར་གསོ་བྱས་བྱས་ནས་སློབ་གྲྭ་ཁག་ནང་སླར་གསོ་བྱས་པ་ཡིན་ན། ང་ཚོ་གོ་སྐབས་དེ་བརྒྱ་ཆ་100་དེང་སང་ལ་རྦད་སྔོན་མ་ལས་རྦད་ཡག་ཆགས་བསྡད་ཡོད་རེད། ག་ལབ་ན། ད་ལྟ་འདྲ་བོ་ཡིན་པ་ཡིན་ན་ད་བོད་པའི་གི་གཞོན་སྐྱེས་འདི་གའི་མང་ཆེ་ཅིག་རྒྱལ་ཁབ་གཞན་པ་ནང་ལ་སླེབས། དམིགས་བསལ་གྱི་ཨ་ནི་ད་ཨ་རི་འདྲ་བོ་ཡིན་པ་ཡིན་ན་ཨ་རི་ཁོ་རང་ནང་ལོགས་ལ་སྐྱེས་ཀྱོག་གི་སྤུ་གུ་འདི་གའི་དེ་ཨ་ནི་ཨ་རི་གི་སྲིད་འཛིན་ལ་ལངས་ཡག་གི་ཐོབ་ཐང་དེ་བརྒྱ་ཆ་100་ཨ་རི་གི་སྤུ་གུ་གཞན་པ་དང་གཅིག་མཚུངས་ཁོ་རང་ཡོད་རེད། ཨ་ནི་སློབ་སྦྱོང་འདི་གོ་སྐབས་ཡང་གཅིག་མཚུངས་ཡོད་རེད། ད་སོ་སོ་མི་ལ་ག་རེ་དགོས་དགོས་ལ་གཟུངས་འདི་དགོས་དགོས་ཀྱི་རེད། བསམ་བློ་འདི་དགོས་དགོས་ཀྱི་ཡོད་རེད། ང་བོད་པ་ཡིན་བསམ་པ་དང་ངའི་རྒྱལ་ཁབ་འདི་བོད་ལ་ཡོད་བསམ་པ་དང་ངའི་རྒྱལ་ཁབ་འདི་བོད་ཡིན་བསམ་པ་དང་ངའི་གི་རྒྱལ་ཁབ་འདི་རྒྱ་ནག་གིས་བཙན་བཟུང་བྱེད་བཞིན་ཡོད་རེད་བསམ་པ་དེའི་བསམ་བློ་འདི་ཡོད་པ་ཡིན་ན་ཨ་ནི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རག་ཡ། བོད་ཕྲུག་མང་ཆེ་ལ་སྡིངས་ཆ་ཆེན་པོ་རག་ཡ་གི་ཨ་ནི་གོ་སྐབས་དེ་མང་དུ་མང་དུ་ལོ་རེ་བཞིན་དུ་མང་དུ་མང་དུ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་ད་ང་ཚོའི་གི་ངོས་ནས་བོད་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གཟུངས་འདི་བཅུག་བྱས་ནས་སོ་སོའི་རྒྱལ་ཁབ་ལ་ཨ་ནི་ཞེན་ཁོག་ཡོད་པ་དང་རྒྱལ་ཞེན་ཡོད་པ་དེ་ཨ་ནི་བརླག་མ་བཅུག་པ་བྱས་ནས་ག་དུས་ཡིན་ན་རེད་དང་སྔར་ལས་ལྷག་མེད་པ་ཡིན་ན་ཨ་ནི་ཉམས་རྒུད་དུ་མ་འགྲོ་བ་བྱེད་དགོས་ཡ་དེ་ཨ་ནི་བཙན་བྱོལ་བོད་གཞུང་གི་འགན་ཆེ་ཤོས་ཤིག་ཆགས་ཀྱི་འདུག་ཟེར། ལགས་སོ། དེ་ནས་ད་ཁྱེད་རང་གིས་ལན་དཔེ་གྲ་རྒྱས་པོ་ཞིག་གནང་སོང་། ཡིན་ནའང་ད་ངས་ཡང་ད་དྲི་བ་གསུམ་པ་དེ་ག་རེ་ཞུ་དགོས་རེད། ད་ང་ཚོ་བཙན་བྱོལ་བོད་མི་གི་མི་རེ་རེ་ངོས་ནས་ཡང་འཐབ་རྩོད་སྒང་ལ་འགན་ག་འདྲ་ཞིག་འཁྱེར་དགོས་ལབ་ཀྱི་རེད། དེ་ཡང་ད་རྒན་ལགས་ཀྱིས་གོང་དུ་ཅིག་གི་དེ་ག་ལ་གང་འཚམ་ཅིག་དེ་སྤྲད་སྤྲད་བཏང་གནང་སོང་། ཡིན་ད་ཡང་དུ་ངས་དེ་དྲི་བ་དེ་བསྐྱར་དུ་ཅིག་ཚིག་སྣོན་པ་ཞིག་བརྒྱབ་བྱས་ག་རེ་ཞུ་འདོད་བྱུང་ན། ད་ད་ལྟ་སློབ་ཕྲུག་འདི་ཚོ་གི་ཤེས་ཡོན་དང་བསམ་བློ་དང་དེ་ཙམ་མ་ཡིན་པ། ཨ་ནི་ད་སློབ་ཕྲུག་ཐོན་ཚར་རྒྱུ་དང་སྤྱི་བཏང་གི་མི་ད་ལས་ཀ་བྱེད་བསྡད་མཁན་དང་ད་བོད་མི་ཡོད་དོ་ཅོག་གིས་ད་སོ་སོ་རང་ཉིད་ཀྱི་ངོས་ནས་ད་བོད་ཀྱི་འཐབ་རྩོད་ཀྱི་དོན་དག་ལ་ཡང་འགན་ག་འདྲ་འདྲ་བ་ཅིག་འཁྱེར་དགོས་ཀྱི་རེད། འཁྱེར་ཐུབ་ཀྱི་རེད། འཁྱེར་ཡག་གི་གནས་བབ་འདྲ་བ་ཅིག་ཡོད་རེད། ཨ་ནི་འོ་དེ་འདྲ་འདྲ་བ་ཅིག། ད་འདིའི་སྒང་ལ་སྤྱི་བཏང་གི་ད་མི་ཚང་མས་ཀྱི་སོ་སོ་སོ་བསམ་བློ་བཏང་སྟངས་མ་འདྲ་མ་འདྲ་ཡོད་རེད། ཨ་ནི་འདིའི་འདུག་གང་ལ་ཁ་ཤས་ཅིག་སོ་སོ་སྒེར་གྱི་མདུན་ལམ་ལ་དཔེ་གལ་ཆེན་པོ་ཅིག་བརྩིས་བསྡད་མཁན་དེ་འདྲ་ཡོད་རེད། ད་འདི་ཡང་རེད་ད། ཨ་ནི་དེ་འདྲ་ཡོང་དགོས་པའི་རྒྱུ་མཚན་འདི་ཁོ་རང་འཚར་ལོངས་བྱེད་པའི་བརྒྱུད་རིམ་ལ་ཨ་ནི་སློབ་གསོ་ག་འདྲ་ཞིག་རག་ཡོད་མེད་དང་ཁོར་ཡུག་ག་འདྲ་ཅིག་ནས་ཡོང་ཡོད་མེད་འདི་ལ་ཨ་ནི་རག་ལས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ད་དེའི་ཨ་ནི་ཐོག་ནས་ད་སོ་སོ་གི་བསམ་བློ་བཏང་བྱས་ནས་འདི་འདྲ་ཅིག་བྱུང་ན་འདི་འདྲ་ཅིག་ཡོད་ན་བསམ་པ་དེ་ག་རེ་འདུག་ལབ་ན། ཨ་ནི་བོད་མི་ཚང་མས་ཀྱི་ང་རང་ཚོའི་གི་དང་པོ་དེ་ཨ་ནི་རྒྱལ་ཁབ་དེ་བོད་རྒྱལ་ཁབ་ཨ་ནི་བོད་ཀྱི་འཐབ་རྩོད་དེ་རྩིས་བྱས་ནས་ཨ་ནི་རྒྱུ་ཡོད་མཁན་གྱི་རྒྱུ་དང་ཨ་ནི་ཅིག་གི་སློབ་སྦྱོང་བེད་སྤྱོད་བཏང་ཐུབ་མཁན་གྱི་སློབ་སྦྱོང་བེད་སྤྱོད་བྱས། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་གི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོའི་གི་ནང་མི་སྤུ་གུ་དེ་གའི་ཆ་ཚང་ཅིག་ལ་ཨ་ནི་སོ་སོ་སོ་ལ་སྤྲད་པའི་གི་འགན་དེ་འཁྱེར་བྱས་ནས་གཙོ་བོ་ད་དཀྱིལ་མ་ལ་ག་རེ་བཞག་དགོས་ཀྱི་ཡོད་རེད་ལབ་ན། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དེ་ཡོད་པ་ཅིག་ཨ་ནི་བསམ་བློ་ངེས་པར་དུ་བཏང་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་པ་ན་ད་མི་མང་པོ་ཅིག་གིས་ད་ང་ཚོ་རྒན་གོག་རེད། ཤི་ཚར་རེད། ཤི་ཡག་གི་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ཆོས་དེ་བྱས་ན་འགྲིག་ས་རེད་ལབ་ཡ་དང་། ཨ་ནི་ཡང་ཁ་ཤས་ཀྱིས་ད་ང་ཚོ་ཡོད་ན་མེད་ན་དེ་ཆོས་རེད། ཨ་ནི་ཆོས་དེ་བྱུང་པ་ཡིན་ན། དེ་ནས་ད་ཅིག་བསྡད་ས་ས་ཆ་ག་བ་དེ་ན་ཅིག་ཁྱད་པར་ཡོད་མ་རེད་ལབ་ཡ་དེ་འདྲས་ཀྱི་བསམ་བློ་བཏང་བསྡད་མཁན་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ལ་དགོས་ཡ་དེ་ཆོས་ཡིན་པ་ཡིན་ན། ཨ་ནི་ཆོས་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ང་ཚོ་ཆོས་ནང་ནས་ནི་ནང་པའི་ཆོས་དེ་རང་ཆགས་ཀྱི་ཡོད་རེད། ནང་པའི་ཆོས་ཀྱི་ནང་ནས་ཨ་ནི་གཙོ་བོ་འཛིན་མཁན་དེ་ག་རེ་ཆགས་ལབ་ན་བོད་ཆགས་བསྡད་ཡོད་རེད། ནང་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གི་རྗེས་སུ་ཨ་ནི་སངས་རྒྱས་ཀྱི་ཆོས་དེ་མ་ཉམས་པ་བྱས་ནས་ཨ་ནི་ག་ལབ་དགོས་རེད། སྔས་མ་ག་འདྲ་གསུངས་ཡོད་པ་དེ་ད་དུང་བསྡད་བསྡད་ཡ་དེ་ཨ་ནི་བོད་པའི་གི་མཁས་དབང་དང་བོད་པའི་བླ་མ་བོད་པའི་གི་དགོན་སྡེ་གྲྭ་ཚང་དེ་ཚོ་གི་ཨ་ནི་དེ་ཚོ་ལ་བརྟེན་བྱས་ནས་དེ་ལྷག་བསྡད་ཡོད་རེད་བ། ད་བོད་རྒྱལ་ཁབ་དེ་བརླག་སོང་ན་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ན། ཨ་ནི་དེ་ཚོ་རིམ་པས་བཞིན་དུ་རྒྱ་ནག་གི་སྲིད་བྱུས་ག་རེ་རེད་ལབ་ན། རྒྱ་ནག་གི་སྲིད་བྱུས་ནང་ལོགས་ལ་ཨ་ནི་ནང་ཆོས་དེ་ཡང་རེད་ད། ཀྲུང་གོའི་རང་བཞིན་ཅན་གྱི་ནང་ཆོས་ལབ་དེ་ཡོད་རེད། ཀྲུང་གོའི་རང་བཞིན་ཅན་གྱི་ནང་ཆོས་ལབ་ཡོང་དུས་སྒང་ལ་དེ་ནི་ད་ག་ལབ་དགོས་རེད། གཙོ་བོ་དེ་རེད་ད། དམར་ཤོག་གི་ལྟ་བ་ཅིག་ཀྱོག་ཅིག་དེ་འདྲ་ཆགས་འདུག་ག་ལེ་ག་ལེ་ཁོ་ཚོ་གི་མའོ་ཙེ་ཏུང་གིས་ཐོག་མ་ཨ་ནི་ཆོས་ལབ་ཡ་དེ་དུག་རེད་ལབ་པའི་རྗེས་ནས་ཨ་ནི་ཆོས་དེ་མེད་པ་བཟོ་ཡ་གི་ཨ་ནི་འཆར་གཞི་དང་བསམ་བློ་དེ་དམར་ཤོག་གི་ད་འགོ་འཛིན་དང་པོ་ཁོ་རང་རྒྱ་མི་འགོ་འཛིན་དང་པོ་ནས་དེ་ཡོད་དུས་སྒང་ལ་ཨ་ནི་ང་ཚོ་ལ་ད་ཆོས་གལ་ཆེན་པོ་ཡིན་ན་ཆོས་དང་རིག་གཞུང་དང་ག་རེ་ཡོད་པ་ཡིན་ན་ཡང་རྒྱལ་ཁབ་དེ་མེད་པ་ཡིན་ན་ང་ཚོ་ཁ་ལག་ཅིག་ཡོད་པ་ཅིག་ཁ་ལག་དེ་ནང་བླུགས་ས་ཨ་ནི་ཧ་ཡང་ལབ་དགོས་རེད། ད་སྣོད་ལབ་དགོས་རེད། སྣོད་ཆས་མེད་ན། ཨ་ནི་ཁ་ལག་ཁོ་རང་གཅིག་པུ་ཅིག་ཨ་ནི་ཐང་ག་སྒང་ལ་བཞག་བཞག་ན་ད་ཁ་ལག་དེ་ཟ་ཡ་ལ་ཅིག་གི་ ཟ་ཡ་ལ་ལོ་ཡ་མེད་ཀྱང་ཆགས་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་རིག་གཞུང་དང་ཆོས་དང་ག་རེ་ཡིན་པ་ཡིན་ན། རྒྱལ་ཁབ་མེད་པ་ཡིན་ན་རེད་ད་ཁ་ལག་སྣོད་མེད་ཀྱང་འདྲ་བོ་ཅིག་དེ་འདྲ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་གཙོ་བོ་དེ་ཆ་ཚང་ཅིག་ཨ་ནི་འཛིན་ཡག་གི་ཆེད་དུ་རྒྱལ་ཁབ་དེ་རང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སོ་སོ་ལ་རིག་གཞུང་གལ་ཆེན་པོ་ཆགས་ཀྱི་ཡོད་ན་རེད། ཆོས་གལ་ཆེན་པོ་ཆགས་ཀྱི་ཡོད་ན་རེད། སྐད་ཡིག་གལ་ཆེན་པོ་ཆགས་ཀྱི་ཡོད་ན་རེད། ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་ན་རེད། དང་པོ་དེ་ཆ་ཚང་ཅིག་ཨ་ནི་བདག་ཉར་བྱེད་ས་གི་བླུགས་ས་ཅིག་དགོས་དགོས་ད་དེ་རྒྱལ་ཁབ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་རྒྱལ་ཁབ་དོན་དག་ལ་རང་བཞིན་གྱི་ཨ་ནི་ཚང་མས་ཀྱི་འགན་མཉམ་འཁུར་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་འདུག་ལགས། ད་དེ་ནས་དྲི་བ་མཐའ་མ་དེ་འདི་ཡིན། ག་རེ་ཞུ་དགོས་རེད། ད་གང་ལྟར་གཙོ་བོ་དེ་འཐབ་རྩོད་སྒང་ལ་ད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆེད་དུ་ང་ཚོ་གཞུང་དང་མི་མང་གཉིས་ཀ་གི་ཟུང་འབྲེལ་དང་ཐུན་མོང་གི་ཐོག་ནས་ད་གོང་འཕེལ་ག་འདྲ་བཏང་ན་བཏང་ཡག་འདྲ་ཅིག་ཡོད་ས་རེད་དགོངས་པ་ཞིག་ད་གཞུང་དང་མི་མང་གཉིས་ཀྱི་ཐོག་ནས་ཟུང་འབྲེལ་ཐོག་ནས། འཐབ་རྩོད་ཀྱི་ཐོག་ལ་ད་ཅིག་ད་ལྟའི་གི་འཐབ་རྩོད་བྱེད་སྟངས་ཅིག་ཡོད་རེད་བ། དེ་འཐབ་རྩོད་བྱེད་སྟངས་དེ་ལ་ད་སྔས་མ་གི་བྱས་ནས་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད་བ། ཐོག་མ་ཨ་ནི་གཞུང་མང་གཉིས་ཆ་གིས་བོད་རང་བཙན་ལ་དེ་བྱས་ཡོད་རེད། ག་རེ་ཟ་ཤུགས་བརྒྱབ་ཡོད་རེད། དེ་ནས་དགའ་རོགས་ཅིག་ནི་ད་དབུ་མའི་ལམ་ཡིན་ལབ་བྱས་ནས་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་ཅིག་འབྲེལ་མོལ་དེ་ད་སྐད་ཆ་བཤད་ཡ་དེ་རེད། སྐད་ཆ་བཤད་ཡ་དེ་ཁོ་འགྲིག་འདུག་གི་འདུག་དེ་ཡིན་ན་ད་ཅིག་ལངས་ཕྱོགས་དེ་དབུ་མའི་ལམ་ཡིན། ད་ང་ཚོ་རྒྱ་ནག་གི་འོག་ལ་བསྡད་ཀྱི་ཡིན། རྒྱ་ནག་དང་མཉམ་དུ་གཅིག་པ་བྱས་ནས་བསྡད་ཀྱི་ཡིན་ལབ་བྱས་ནས་ག་རེ་གང་འཚམ་ཅིག་འགྲོ་རེད། ད་དེ་ནས་དེའི་གི་གྲུབ་འབྲས་དེ་ད་ལྟ་ཡག་པོ་ཞིག་བལྟ་ཡོང་དུས་སྒང་ལ། ད་སྐད་ཆ་མང་པོ་ཅིག་ཨ་ནི་སྔས་མ་ད་ཞི་ཅིན་ཕིང་དང་ཐག་ཉེ་བོ་ཡིན་ཀྱོག་ཨ་ནི་ཀུ་ཝུན་ཀྱོ་ཁོ་རང་གིས་ཨ་ནི་ཕ་གིར་ཝ་ཤིང་ཊོན་ཌི་སི་ལ་ཡོང་བྱས་ནས་ཆ་ཚང་ཅིག་བཤད་པའི་གི་རྗེས་ལ། ཨ་ནི་ང་ཚོ་དང་པོ་ལ་ནི་ད་ང་ཚོ་མི་མང་པོ་ཅིག་ཨ་ནི་གཉིད་སད་ཡོད་ཀྱི་རེད་བསམ་གྱི་འདུག་བ། གཉིད་སད་དགོས་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁོའི་སྐད་ཆ་འདི་གའི་ཆ་ཚང་ཅིག་ཡོང་དུས་སྒང་ལ། ད་ཚུར་ཕྱོགས་འདི་ནི་ཞེ་པོ་ཅིག་གི་ཨ་ནི་ད་ཨིན་ཇིའི་ཐོག་ལ་སིན་སིར་ལབ་དགོས་ར། དངོས་གནས་ཁོ་རང་གི་ཅིག་ཡོང་གི་རེད་བསམ་པའི་གི་རེ་བ་ཅིག་བྱེད་ཀྱི་ནི་གོང་ས་མཆོག་འདྲ་བོ་ཅིག་ཡིན་པས་ན་ད་ཕྱག་ཡིག་དང་མང་པོ་ཅིག་བྲིས་གནང་བ་རེད་བ། ཡིན་པ་ཡིན་ན་ཡང་ཕར་ཕྱོགས་ནི་ཁོ་རང་གཡོ་སྒྱུ་དང་ཁྲམ་དང་ཨ་ནི་སྐད་ཆ་སྤུ་གུ་ལ་རྩེད་མོ་རྩེ་བ་ནང་བཞིན་སྤུ་གུ་མགོ་སྐོར་བ་ནང་བཞིན་གྱི་ཨ་ནི་ཅིག་བསྐོར་ནས། ཨ་ནི་མཐའ་མ་དེ་ལ་རེད་ད། ད་ཁྱོད་རང་ད་གོང་ས་མཆོག་ནས་ནི་ཅིག་ཡིག་ཆ་དང་ཆ་ཚང་ཞིག་རག་ཚར་བ་ཅིག་ལ་ཨ་ནི་ད་ཁྱོད་རང་ལས་ཀ་ཅིག་བྱས་ཏེ་ཨ་ནི་གོང་ས་མཆོག་རྒྱལ་བ་རིན་པོ་ཆེ་བཀྲོངས་ཐུབ་ཀྱི་ན་བཀྲོངས་ཤོག་ལབ་ཡག་གི་སྐད་ཆ་དེ་བར་དུ་སླེབས་ཡོད་རེད་བ། ད་འདི་བར་དུ་སླེབས་ཡོང་དུས་སྒང་ལ་ད་ང་ཚོ་གི་དེ་ལངས་ཕྱོགས་དེ་དེ་ལངས་ཕྱོགས་ལབ་ན་རེད། ད་དབུ་མའི་ལམ་གྱི་དངོས་གནས་བྱས་ན་སྲིད་བྱུས་ལབ་ཀྱི་རེད། སྲིད་བྱུས་ད་སྲིད་བྱུས་ལབ་ཡ་དེ་ཨིན་སྐད་དུ་ཞུས་ན་པོ་ལི་སི་ལབ་ཀྱི་ཡོད་རེད། དེ་པོ་ལི་སི་དེ་པོ་ལི་སི་དེ་རྒྱལ་ཁབ་སུ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཅིག་དམིགས་ཡུལ་ཅིག་སྒྲུབ་ཡག་གི་ཆེད་དུ་དང་པོ་སྲིད་བྱུས་ཅིག་བརྒྱུད་དེ་སྲིད་བྱུས་དེ་ལ་ཨ་ནི་འགྲུབ་ཀྱི་མི་འདུག་བསམ་ན་ཡང་དེ་ལ་འགྱུར་བ་གཏང་དགོས་ཡ་ཅིག་དེ་རྒྱལ་ཁབ་ཚང་མས་ཀྱི་ཨ་ནི་འདིར་བ་ག་རེ་ཟ། འགྲོ་སྟངས་ཤིག་རེད་བ། ད་ང་ཚོས་ཀྱང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡོང་དུས་སྒང་ལ་པོ་ལི་སི་ལབ་ཀྱི་ཡོད་རེད་བ། ཨིན་སྐད་ཐོག་ལ། དེ་པོ་ལི་སི་དེ་སྔས་མ་པོ་ལི་སི་དེ་བེད་སྤྱོད་བྱས་པ་རེད། ད་པོ་ལི་སི་དེ་འགྲིག་འདུག་འགྲིག་མི་འདུག་དེ་ལ་ཨ་ནི་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ད་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་དེ་གའི་ཚང་མ་ང་རང་ཚོ་གི་ད་ཅིག་བོད་གཞུང་ལ་ཨ་ནི་སྲིད་བྱུས་ཉམས་ཞིབ་པ་ལབ་ཡ་དང་དེ་འདྲའི་གི་ཨ་ནི་སྡེ་ཚན་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ན་སྲིད་བྱུས་ཉམས་ཞིབ་པ་དེ་གི་ཨ་ནི་ཉམས་ཞིབ་བྱས་པའི་གི་ཨ་ནི་འབྲས་བུ་གྲུབ་འབྲས་འདི་ཡིན། ཉམས་ཞིབ་བྱས་ནས་ཨ་ནི་འདི་འདྲ་ཅིག་བྱུང་སོང་ལབ་ཡ་གི་ཅིག་སྙན་ཐོ་འདྲ་བོ་ཅིག་ད་ལྟ་བར་དུ་གས་མཐོང་ཡ་ཞིག་མི་འདུག་ཨ། དེ་ཡིན་དུས་སྒང་ལ་དངོས་གནས་བྱས་ན་རེད་ད། སྔས་མ་ལོ་འདི་ནས་འདིའི་བར་དུ་རང་བཙན་འཐབ་རྩོད་བྱས་རེད། དེའི་གི་ཨ་ནི་འབྲས་བུ་འདི་འདྲ་འདི་འདྲ་འདི་འདྲ་བྱུང་བ་རེད། དེ་ནས་འདིའི་བར་དུ་སྲིད་བྱུས་འགྱུར་བ་བཏང་བ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོ་བ་རེད། སྲིད་བྱུས་འདི་བསྟན་པའི་གི་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་གྲུབ་འབྲས་འདི་འདྲ་འདི་འདྲ་འདི་འདྲ་ཅིག་བྱུང་འདུག་ལབ་ཡ་ཅིག་རྡོག་རྡོག་ཅིག་སྟོན་ཡ་ཡོད་ན་ཨ་ནི་དེ་ལ་དཔག་པའི་གི་ནི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་འཐུས་ལྷན་ཚོགས་གཙོས་པའི་གི་ཨ་ནི་དེ་ལ་དཔག་པའི་གི་ཡང་སྲིད་བྱུས་གསར་བ་ཅིག་དང་ལམ་ཁ་གསར་བ་ཅིག་བཟོ་ཡ་གི་གོ་སྐབས་དང་ད་འདི་རྒྱལ་ཁབ་ག་འདྲ་ཡིན་པ་ཡིན་ན་དང་པོ་ཉམས་ཞིབ་བྱེད་མཁན་འདི་གི་ཉམས་ཞིབ་བྱེད་འདི་གི་གྲུབ་ཐོབ་དེ་ལ་བརྟེན་བྱས་ནས་ཨ་ནི་ཡང་ལས་འཆར་གསར་བ་ཅིག་གཏན་ལ་ཕབ་ཀྱི་ཡོད་རེད། ཡིན་ན་ད་ལྟ་ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་ལབ་ཡ་དེ་གི་ཨ་ནི་ད་ལྟ་བར་དུ་ད་གྲོས་ཚོགས་ཐེངས་མ་མང་པོ་ཞིག་ཚོགས་ཡོད་རེད། ཨ་ནི་གྲོས་ཚོགས་དེ་ཚོའི་ནང་ལོགས་ལ་སྲིད་བྱུས་ཉམས་ཞིབ་ཁང་གི་སྲིད་བྱུས་ལ་ཉམས་ཞིབ་བྱས་པའི་གི་གྲུབ་ཐོབ་འདི་རེད་ལབ་ཡ་ཅིག་ད་ལྟ་བར་དུ་མཐོང་ཡ་ཞིག་མི་འདུག་དེ་ཡིན་དུས་ག་ལ་དེ་ཚོ་གནད་འགག་ཞིག་ཆགས་བསྡད་འདུག་བསམ་གྱི་འདུག་ལགས་སོ། ཨ་ནི་ད་མཐའ་མ་དེ་ད་མཇུག་སྡོམ་འདྲ་བོ་ཅིག་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟ་དེ་ངེད་ཀྱི་ དྲི་བ་བཞི་དང་འབྲེལ་བའི་ཐོག་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ག་འདྲ་ཅིག་རེད་ལབ་ན། ད་ཆག་དང་འཇིག་ཙམ་མ་ཡིན་པ། ད་འཇིག་ནས་མར་འཇིག་བཞིན་འགྲོ་བའི་གི་དེ་འདྲའི་གི་ཉག་ཕྲ་བ་གི་འཐབ་རྩོད་གནས་སྟངས་ཆགས་བསྡད་ཡོད་པ་དང་། འདི་སྒང་ལ་ཡ་ཨ་ནི་བོད་གཞུང་གི་ངོས་ནས་ད་འགན་ག་འདྲ་ཞིག་འཁྱེར་དགོས་ལབ་ཡ་དེ་ལ། ད་སོ་སོ་གི་བསམ་ཚུལ་འདྲ་བོ་བྱས་ན། ད་བོད་གཞུང་དེ་ད་རང་བཙན་གྱི་ལངས་ཕྱོགས་ལ་འགྱུར་དགོས་ཀྱི་འདུག་དེ་ནས་མི་རེ་རེ་གི་ངོས་ནས་ད་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་འདུག་ལབ་ན། ད་གཙོ་བོ་དེ་ད་བློས་བཏང་བྱས་ལ། མི་རྒྱུ་ཡོད་མཁན་དཔལ་འབྱོར་ཡོད་མཁན་མེད་ན་དུས་ཚོད་བཏང་དགོས་ཡ། མི་རྒྱུ་སྲོག་གསུམ་གྱི་དུས་ཚོད་བཏང་ནས་ད་རྒྱལ་ཁབ་སླར་གསོ་བྱེད་ཡ་རང་ལ་འབད་བརྩོན་བྱེད་དགོས་ཡ། དེ་ནས་བོད་གཞུང་དང་ག་རེ་ཞུ་དགོས་རེད། མི་མང་ཟུང་འབྲེལ་གྱི་ཐོག་ནས་ག་རེ་བྱེད་དགོས་འདུག་ལབ་ན། ད་ནང་ལོགས་ལ་མཛའ་བརྩེ་བསྐྲུན་བྱས་དགྲ་ངོས་འཛིན་པའི་ཐོག་ནས་དམིགས་ཡུལ་གཅིག་རང་རྒྱལ་ཁབ་སླར་གསོ་བྱས་ཕྱིན་ནས་ང་ཚོས་ཨུ་ཚུགས་འབད་བརྩོན་ཅིག་བྱས་པ་ཡིན་ན། དགྲ་དེ་ཐུན་མོང་གི་དགྲ་གཅིག་རང་ལ་ངོས་འཛིན་བྱེད་བྱས་འགྲོ་བ་ཡིན་ན། ད་ལོ་10་དཀའ་ལས་བརྒྱབ་ན་ཏན་ཏན་ད་འཛམ་བུ་གླིང་གི་ཁོར་ཡུག་འགྱུར་བ་ཆེན་པོ་འགྲོ་བསྡད་ཡོད་སྒང་ལ། ད་ད་ལྟ་གོ་སྐབས་ཆེ་ཤོས་ཤིག་མཐོང་གི་འདུག་བྱས་ཙང་འདི་གཞི་བཟུང་གིས་ད་ལྟ་དྲི་བ་བཞི་འདི་དང་འབྲེལ་བའི་ཐོག་ནས་ཁྱེད་ཀྱི་བསམ་ཚུལ་ཅིག་དང་མཇུག་སྡོམ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་དབོན་ལགས་གསུངས་ནང་བཞིན་རེད། བོད་ཀྱི་ད་ལྟ་ག་ལབ་དགོས་རེད། ད་སྲིད་བྱུས་དེ་ཨ་ནི་འགྱུར་བ་ཞིག་བཏང་བྱས་ནས། ད་ངས་དེ་གི་འགྱུར་བ་གསར་པ་ལབ་དུས་སྒང་ལ། ད་ང་ཚོ་གཙོ་བོ་དེ་ད་རང་བཙན་དང་དབུ་མ་གཉིས་ཆ་མ་གཞི་ཕལ་ཆེར་ད་གཞན་པ་ཅིག་ད་ལྟ་བར་དུ་མེད་དུས་སྒང་ལ། ཨ་ནི་ཡང་གཞན་པ་ཅིག་ཡོང་གི་རེད་བསམ་བསམ་གྱི་མི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ད་རང་བཙན་དང་དབུ་མ་གཉིས་ཀྱི་ཐོག་ནས་ཨ་ནི་གང་གི་ཡག་འདུག་དེ་དྲི་བ་དེ་ཡིན་པ་ཡིན་ན། ཨ་ནི་ད་སྤྱིར་བཏང་ད་ང་རང་ཡང་ད་རང་བཙན་ལ་ཨ་ནི་དགའ་མཁན་ཅིག་དང་རང་བཙན་ལ་ཡིད་ཆེས་ཡོད་མཁན་ཅིག་རེད། དེ་ཡིན་དུས་སྒང་ལ་ངའི་བསམ་བློ་དེ་ད་ག་རང་ཁོ་ན་ད་རང་བཙན་གྱི་ལངས་ཕྱོགས། རང་བཙན་གྱི་དམིགས་ཡུལ་བརྒྱུད་བྱས་ནས། རང་བཙན་དེ་ད་ཁོ་སུ་ཡིན་པ་ཡིན་ན་ཁོ་ཐོབ་ཐང་རེད། གཅིག་དེ་སྲིད་བྱུས་རེད། དབུ་མའི་ལམ་གྱི་སྲིད་བྱུས་རེད། ཨ་ནི་གཅིག་དེ་ཐོབ་ཐང་རེད། ད་ང་རང་ཚོ་གི་ཐོབ་ཐང་དེ་རང་རྩོད་པ་ཡིན་ན། ཨ་ནི་འདི་རྩོད་རིན་ཆོག་པ་ཅིག་དང་། འདི་རྩོད་པའི་སྐབས་དེ་ལ་ཨ་ནི་ཅིག་སྡིངས་ཆ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ཅིག་རྒྱུན་རིང་པོ་ཅིག་ག་ལབ་ན་ང་ཚོ་ལ་ལག་ཆ་དེ་ཡོད་རེད། ལག་ཆ་དེ་ག་རེ་རེད་ན། ང་ཚོ་ད་ལྟ་བར་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས། ལོ་བརྒྱ་ཕྲག་མང་པོ་གི་རྒྱལ་རབས་ལོ་རྒྱུས་ཡོད་དེ་དུས་སྒང་ལ། དེ་ང་ཚོ་གི་ད་ང་རང་ཚོ་གི་ཁ་ནས་བདེན་མཐའ་གསལ་བར་ཤོག་ལབ་ཡ་དང་བདེན་པའི་འཐབ་རྩོད་ཡིན་ལབ་ཡ་དེ་ཨ་ནི་མིང་དོན་མཚུངས་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན་བདེན་པའི་འཐབ་རྩོད་ལབ་ན་བདེན་པ་ལ་རྩོད་དགོས་ཀྱི་ཡོད་རེད་བ། བདེན་པའི་འཐབ་རྩོད་ཡིན་ལབ། ཨ་ནི་ཡིན་ན་ཡང་རེད། ད་ང་ཁྱེད་རང་ཚོ་མཉམ་དུ་བསྡད་ཀྱི་ཡིན་ལབ་བཞག་ན་དེ་བདེན་པ་གང་ཡང་ཆགས་ཀྱི་ཡོད་མ་རེད། བདེན་པ་དེ་དངོས་གནས་ག་རེ་རེད་ན། བོད་དེ་རྒྱལ་ཁབ་ཡོད་པ་ཅིག་དང་། ཨ་ནི་དེ་རྒྱལ་ཁབ་བྱས་བྱས་ནས་ཨ་ནི་ལོ་རྒྱུས་ཐོག་ན་ཨ་ནི་མང་པོ་ཅིག་དུས་ཚོད་མང་པོ་ཅིག་ཨ་ནི་རྒྱལ་ཁབ་གཞན་པ་ཚོ་ལ་ག་རེ་ཟེར། རང་བཙན་མེད་པའི་སྐབས་ལ་ཡང་བོད་རང་བཙན་ཡིན་པ་དང་། བོད་རྒྱལ་ཁབ་ཙམ་མ་ཟད་བོད་རྒྱལ་ཁབ་ཆེན་པོ་ཞིག་ཡིན་པ་དེ་འདྲའི་གི་ལོ་རྒྱུས་མང་པོ་ཞིག་ཡོད་དུས་སྒང་ལ། འདི་ཨ་ནི་དཔེ་མི་སྲིད་ཀྱི་ག་རེ་ཟེར། ཁུངས་བཙན་པོ་དང་དེ་འདྲ་ཅིག་རེད་བསམ་གྱི་འདུག་ར། དབུ་མའི་ལམ་ལབ་ཡ་དེ་ད་ལྟའི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་དུས་སྒང་ལ་ཅིག་ལུང་པ་གཞན་པ་ཚོ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དགོངས་འཆར་ཞིག་བཏོན་ཡོང་དུས་དེ་ལ་ཨ་ནི་ཁོང་གི་ཞལ་རས་གཅིག་ལ་གཟིགས་བྱས་ནས་ཞེ་དྲག་རང་འདུག་དེ་བཞག་མ་ཤེས། གལ་སྲིད་ཁོང་སྐུ་ཚེ་མ་བརྟན་པ་ཅིག་ཁོང་མ་བཞུགས་པའི་དུས་ཚོད་ཅིག་སླེབས་སོང་ན། ཨ་ནི་འདི་ལག་པ་འཆང་ས་བ་ར་མེད་འགྱོག་ཅིག་རྦད་ཁོ་རང་བརླག་འགྲོ་ཡ་དེ་འདྲའི་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རང་བཙན་ལབ་ཡ་དེ་ག་རེ་ནི་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་ཡོད་དུས་སྒང་ལ། ད་ང་ཚོ་གཙོ་བོ་དེ་ག་རེ་རེད། ད་ལྟ་དཔེར་ན་ཆ་བཞག་ན་འཛམ་བུ་གླིང་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོང་དུས་སྒང་ལ། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་བོད་ཀྱི་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ཇོ་ཧར་ལཱལ་ནེ་རུ་གིས་དེ་ལབ་ཡོད་རེད། དེ་ཡིན་ན་ད་ལྟའི་གི་གནས་སྟངས་ལ་རྒྱ་གར་གྱི་ཨ་ནི་ཅིག་ཆབ་སྲིད་པ་མང་པོ་ཅིག་གིས་ཨ་ནི་བོད་དང་རྒྱ་གར་གྱི་བར་ལ་ས་མཚམས་ཡོད་རེད་མ་གཏོགས་པའི་བོད་དང་རྒྱ་ནག་བར་ལ་ས་མཚམས་མེད་ལབ་ཡི་གི་ཨ་ནི་བཀའ་སློབ་དེ་འདྲ་མང་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་བོད་དེ་ཨ་ནི་རང་བཙན་གྱི་རྒྱལ་ཁབ་རེད་ལབ་ནས་མང་པོ་ཞིག་ལབ་ཡོད་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་གོམ་པ་དང་པོ་གཅིག་ད་ལྟ་རང་སྤོ་དགོས་ཡ་གི་གང་མགྱོགས་མགྱོགས་སྤོ་དགོས་དེ། རྒྱ་གར་གཞུང་ལ་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་ལེན་བྱེད་དགོས་ཀྱི་ཡོད་ལབ་ཡ་གི་ཁོ་རང་ཚོ་ནས་གཞུང་གི་ཐོག་ནས་ནི་ད་ལྟ་ཨ་རི་གི་ཁྲིམས་འཆར་གཏན་འབེབས་བྱས་པ་ནང་བཞིན་ཅིག་ཨ་རི་གིས་བོད་རྒྱ་ནག་གི་ཆ་ཤས་མ་རེད། ཨ་ནི་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་བཞག་པའི་རྒྱལ་ཁབ་ཅིག་རེད་ལབ་པ་གཅིག་པ་གཅིག་རྐྱང་ཨ་ནི་རྒྱ་གར་གྱིས་དེ་འདྲ་བྱས་པ་ཡིན་ན། ང་ཚོ་དེ་འདྲའི་གི་ག་རེ་ལབ། རྒྱལ་ཁབ་མང་པོ་ཅིག་ལ་དེ་འདྲའི་གི་ཐོག་ནས་ཨ་ནི་བཅའ་ཁྲིམས་ཀྱི་ཐོག་ལ་གཏན་འབེབས་བྱུང་སོང་ན། ཨ་ནི་ང་ཚོའི་གི་འཐབ་རྩོད་བྱེད་ཡ་གི་ཅིག་འཐབ་རྩོད་དེ་བརྟན་པ་ཆགས་ཡ་ཅིག་དང་། ག་ལེ་ག་ལེ་ལ་ཨ་ནི་འཐབ་རྩོད་བྱེད་ས་གི་སྡིངས་ཆ་ཡིན་ན་རེད། དེ་གས་ཆེར་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་རང་བཙན་གྱི་དམིགས་ཡུལ་བརྒྱུད་བྱས་ནས་ཨ་ནི་འཐབ་རྩོད་བྱས་པ་ན་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་རྒྱུན་རིང་པོ་གནས་ཡ་དང་། ཨ་ནི་ང་ཚོ་ལ་ལག་ཆ་ཡོད་པ་ཅིག་གཞན་པ་དེ་ལ་ལག་ཆ་མེད་པ་ཅིག་འོ་དེ་འདྲ་ཅིག་ཨ་ནི་ཆགས་ཀྱི་འདུག་བསམ་གྱི་འདུག། ལགས་སོ། ལགས་སོ། ད་དུས་ཚོད་རྐྱེན་པས་ང་ཚོ་མཇུག་བསྡོམས་ཞུ་གི་ཡིན། དེ་ནས་འཛམ་གླིང་གང་སར་བཞུགས་པའི་བོད་མི་ཡོངས་ལ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་ཟླ་མཇུག་གི་རེས་གཟའ་པ་སངས་ཀྱི་གླེང་མོལ་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།